རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ནོར་རྒྱས་ང་ལ་སྤྲད་སྟེ་གིཕ། ནོར་རྒྱས་ཁྱོད་ཨ་མ་སྤྲད་པས། ཨ་མ་སྤྲད་པས་རྫུན་མ་མ་བཤད་ཡིན། Happy Mother's ལག་པ་བརྡབ། དགའ་འཛོམས་ལག་པ་བརྡབ། ཨ་མ་གཅིག་ལ་ད་ཨ་མ་གཅིག་ལ་ཡོད། ཁྱེད་ཚོས་ལབ། ད་མ་ཨ་མ་ཁྱེད་ཚོས་ལབ། ཡུ་ཊུབ་བཟོས་འོ་རེད། ཡ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨ་མའི་གི་དུས་ཆེན་རེད། ཨ་མ་ཚང་མ་ལ་ཨ་ནི་ཨ་མ་ཚང་མ་ནས་ཐུགས་རྗེ་ཆེ། ཨ་མ་ལགས་དེ་དཔེ་དྲིན་ཆེན་པོ་རེད། ད་སྤུ་གུ་སྐྱོང་སྐྱོང་སྟངས་དང་ཨ་ནི་ཟླ་བ་དགུ་གྲོད་ཁོག་ལ་འཁྱེར་བའི་འཁྱེར་སྟངས་དང་། ཨ་ནི་སྐྱེམས་སྟངས་མྱང་བའི་མྱང་སྟངས་དང་། ཨ་ནི་སྐྱེས་ནས་ལས་སླ་པོ་ཡོད་མ་རེད། ད་སྐྱེས་ནས་ཆེན་པོ་མ་ལོང་བའི་སེམས་ཁྲལ། ཨ་ནི་ཅིག་ལག་པ་མ་བཞག་ལེ། ངའི་སྤུ་གུ་གྲང་མོ་ལ་འཁྱག་ཡོང་སེམས་ཁྲལ་གཅིག་གྲོད་ཁོག་ལྟོགས་ཀྱི་ཡོད་སེམས་ཁྲལ་གཅིག་ད་རིལ་ཡོང་སེམས་ཁྲལ་གཅིག་ངའི་སྤུ་གུ་ལ་རྨ་བཟོས་བཞག་ལ་སེམས་ཁྲལ་གཅིག་ད་ཚང་མ་ཨ་མ་བྱེད་ནི་ལས་ཀྱི་ར། ཨ་མ་ལགས་དེ་ལས་སླ་པོ་ཡོད་མ་རེད། ད་ཚང་མ་ལ་ཉམས་མྱོང་ཡོད་རེད་ར། ཨ་མ་ལགས་དེ་ར་ང་ཚོ་ནི་ཨ་མ་ར་བོ་སྐྱོང་ཡ་འདྲ་བོ་མི་ཚེ་དུས་ཚོད་འདྲ་བོ་རག་མ་སོང་ར། ང་རང་ནི་ཆུང་ཆུང་ནས་ཨ་མ་དུས་ཚོད་རག་མ་སོང་། ད་ལྟ་ ང་རང་ཚོ་དཔེར་ན་ཆ་བཞག་ན་སྤུ་གུ་ཚང་མ་སྐྱེ་བ་བཟང་པོ་རེད། ཨ་མ་ལགས་ཡོད་རེད། པ་ཕ་ལགས་ཡོད་རེད། ང་ཚོ་འདྲ་བོ་འདི་ཨ་མ་འདྲ་བོ་མིག་མཐོང་མྱོང་ར། ཨ་མ་མཉམ་དུ་ཤི་མ་མྱོང་། ད་སོ་དེ་སྐམ་པོ་ལབ་ར་ར་མ་རེད། ཨ་འདྲ་འདྲ་བོ་རེད། ད་ང་ཞེ་དྲག་ཞེ་དྲག་ལབ་ཡ་མེད་ར། ང་རང་སེམས་པ་ལ་ཞུ། ང་རང་དཀའ་ངལ་མྱངས་རྒྱུ་དེ་ལབ་ཡིན་ར། ད་ཨ་མ་ཚང་མ་གཅིག་དང་གཅིག་ཨ་མ་ལབ་ཡིན་དེ་ར། ཨ་འདྲ་འདྲ་བོ་རེད། ཨ་མ་ཡིན་པའི་ཞོར་ལ་ཡོད་རེད་ད། ད་སོ་སོ་གི་དཀའ་ངལ་དེ་ག་རེ་ཡིན་ནའི་ད་ཨ་མ་ད་ཡིན། ཕ་མ་གི་པ་ཕ་གི་ཕ་མ་རེད། ཨ་མ་རེད། ཡིན་ནའི་པ་ཕ་ནི་ར་ཨ་མ་དེ་ལ་དཔེ་དཀའ་ལས་ཡོད་རེད་ད། ཨ་མ་ལ་དེ་དཔེ་མ་སྲིད་པའི་བརྩེ་བ། སྤུ་གུ་ལ་སྐྱོང་སྐྱོང་སྟངས་དང་ཨ་མ་གི་ཨ་མ་འདྲ་བོ་པ་ཕ་གི་བྱེད་ཐུབ་ཀྱི་མ་རེད། འོ་དེ་ལབ་ཡིན། ཚང་མ་ལ་བཀྲ་ཤིས། རྣམ་པ་ལྷན་རྒྱས་ཚང་མ་ལ་ནི། Tibetan Sister གི་ནི་ཚབ་ཞུས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། དེ་རིང་། Happy Mother's Day རེད་ར། ཨ་མ་ལགས་ཀྱི་ཉིན་མོ་ཞིག་རེད། ཨ་ནི་རྣམ་པ་ཚོ་ཚང་མ་ད། ཨ་མ། འཛམ་གླིང་ནང་ལ་ད་ལྟ་ཨ་མ་ཡོད་ཐམས་ཅད་ཨ་མ་ཚང་མ་ལ་ཨ་ནི། ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ལབ་ཡ་ཡིན། ཨ་ནི་ང་འདྲ་བོ་ཆ་བཞག་ན་ནི་དེ། ཨ་མ་ལ་ད་དྲིན་ཆེན་པོ་ག་ཚོད་ཡོད་མེད་དེ་ངས་ང་སྤུ་གུ་སྐྱེས་ནས་སྤྱིར་བཏང་གི་ད་སྤུ་གུ་སྐྱེས་ནས་ཧ་གོ། སོ་སོར་སྤུ་གུ་ཁོག་པ་ནས་མར་སྤུ་གུ་ཅིག་སྐྱེ་གི་ར། སོ་སོ་འགྲོ་གི་ཅིག་མར་ཐོན་དུས་ཙམ་པ་ནས་ཡང་ཨ་ནི་ཨ་མ་བཀའ་དྲིན་ཆེན་པོ་ག་འདྲས་མེད་ཤེས་ནི་ཧ་གོ་རེད་ཡ། དེ་ངས་ནས་ཡང་ཧ་ད་གོ་བ་དང་ཚོ་ག་ཅི་ནང་ལ་ང་ཚོ་ནང་ལ་མི་འདུག་བུ་མོ་ནང་ལ་ཡོད་དུས་ཙམ་པ་ནས་བུ་མོ་ཚང་མ་ཡང་ཧ་གོ་བ། བུ་མོ་ལ་དེ་ཨ་མ་ག་ཚོད་དྲིན་ཆེན་པོ་ཡིན་མེད་ཡ། ཡིན་ན་ཡང་ག་རེ་ད་ག་ལ་འོ་རེད། ད་ག་ལ་རི་ཡལ་ལ་འོ་ལ་ད་ག་ལ་འོ་ད་དངོས་གནས་ཀྱི་བཀའ་དྲིན་བསམ་ཤེས་ཚོར་ཡས་བྱོས་ར། ད་འོ་དེ་སོ་སོ་ན་སོ་སོ་ཁོག་པ་ནས་མི་གཅིག་མར་ཐོན་དུས་ཙམ་པ་ནས་ཨ་ནི་གཞི་ནས་བཀའ་དྲིན་བསམ་ཤེས་དེ་ཚོར་གི་རེད་ལབ་ཡིན་པ། ཨ་མ་ལ་དེ་བཀའ་དྲིན་ཆེན་པོ་ག་ཚོད་ཡོད་མེད་དེ་ག་དེ་སུ་ཟུག་མྱང་གི་རེད། ཟླ་བ་8་9་འཁྱེར་དགོས་བྱེད་ཀྱི་རེད་ཁོག་པ་ནང་ར། དེ་རྗེས་ནས་ད་སྔོན་མ་འདྲ་བོ་ན་ཁོང་ད་ནོར་མལ་སྐྱེ་དགོས་རེད། ད་དེང་སང་དུས་ཚོད་སྡུག་ཅག་ལབ་རེད། ཡག་པོ་ལབ་རེད། ག་ད་ཨེ་ཌ་ཝན་སི་དུས་ཚོད་ལབ་རེད། ག་ལབ་རེད་ཡ། ཨ་བུ་གཤག་བཅོས་ལས་སླ་ཤོས་བྱས་ནས་ད་གཤག་བཅོས་སྐྱེ་དགོས་རེད་ཡ། སི་ཛི་རི་ཡན་ནང་ལ་སྐྱེ་དགོས་རེད་ཡ། ང་ད་ཡིན་ན་གཤག་བཅོས་སྐྱེ་རྒྱུ་རེད་ཡ། འོ་ཅིག་ད་ལས་སླ་པོ་ཡོད་རེད་ཡ། འོ་དེ་ང་རང་ད་ཐོག་ནས་ད་འོ་དེ་བསམ་གྱི་འདུག་ར། སྤུ་གུ་སྐྱོང་སྟངས་དེ་དངོས་གནས་ཁོ་རང་ཡོད་དཀའ་ལས་ཡོད་ཡ། སྤུ་གུ་གཅིག་མོ་སྤུ་གུ་གཉིས་སྐྱེ་ན་རེད་ར། ཡོད་གཅིག་སྐྱེ་ལ་ཡོད་དཀའ་ལས་འདུག་ལ། འོ་ད་ང་ཚོ་ད་གཉིས་གཉིས་ད་ལོས་དཀའ་ལས་ཡོད་ར། འོ་ཅིག་ད་གཞི་ནས་ང་ཧ་གོ་དུས་ཡ། ཨ་མ་ལ་དེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་མིན་ཡ། ལས་སླ་པོ་མ་རེད་ཤག་ལབ་རྒྱུ་ཡ། ཨ་མ་ལ་དེ་སྤུ་གུ་ལྟ་ཡ་ལ་ལས་སླ་པོ་མ་རེད་ཤག་སྤུ་གུ་ན་གི་འདུག་ཚ་གི་འདུག་ལབ་ནས་དགོང་དག་གཉིད་མེད། སྤུ་གུ་ཁ་ལག་ཟ་མ་སོང་ལབ་སོ་སོ་ཁ་ལག་ཟ་ཡ་མེད། སྤུ་གུ་ན་གི་འདུག་ལབ་ན་ང་སྤུ་གུ་ང་ཁ་ལག་ཟ་གི་མེད། ང་སྤུ་གུ་དྲག་ན་ང་ཁ་ལག་ཟ་གི་ལབ་ཡ་འདུག་ད་ཨེ་འདྲ་ཆགས་ཀྱི་འདུག་ཡ། ང་རང་སི་ཅུ་ཨེ་ཤན་ད་ལྟ་ཨེ་འདྲ་འདྲ་ཆགས་སོང་ཡ། སྤུ་གུ་ན་ན་ཨ་མ་སེམས་ཁྲལ་འཁྱེར་བསྡད་དགོས་ད། སོ་སོ་ཁ་ནང་ཁ་ལག་ཟ་ན་མི་བྲོ་བ་མི་འདུག་ར། ཟ་ཉེས་བྲོ་གི་མི་འདུག་ར། གཉིད་ཁུག་ན་གཉིད་སེམས་ཁྲལ་འཁྱེར་གྱི་འདུག་ར། སྤུ་གུ་བརྡབས་སོང་ལབ་ནས་པཱ་ལགས་ནས་ང་ཚ་འདི་བྱེད་དུས་ཙམ་པ་ནས་ངའི་སྤུ་གུ་གཉིད་ཨིན་སི་ཌེན་ཊི་འདི་བྱུང་ཡོད་ཡ། སྤུ་གུ་བརྡབས་སོང་ལབ་ནས་ཡང་ང་སེམས་ཁྲལ་འཁྱེར་གྱི་ཡོད། ན་ཚ་བཏང་གི་འདུག་ར། སེམས་པ་ན་ཡ། འོ་ཅིག་ད་འོ་དེ་ལབ་ཡིན་ར། དངོས་གནས་ཁོ་རང་ཨ་མ་ལ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་རེད་ཤག་ལབ་ཡིན། ད་ཕ་མ་གཉིས་ཀ་བཀའ་དྲིན་ཆེན་པོ་རེད་ད། ཡིན་ནའི་ཕ་ལས་མང་ང་ད་ཨ་མ་བཀའ་དྲིན་ཆེན་པོ་བསམ་ཤེས་དེ་ད་ལྟ་ང་གཞི་ནས་ཧ་གོ་གི་འདུག་ར། ཨ་མ་ད་ཨ་མ་སྤུ་གུ་ཨ་མ་ཚང་མ་གིས་ཧ་གོ་གི་རེད་ལབ་ཡིན་པ། ཡ་ཡ། ཨ་ནི་ཨ་མ་གི་དུས་ཆེན་དེ་ལ་ཨ་མ་ལྷན་རྒྱས་ཚང་མ་ལ་ད་ཨ་མ་གི་ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ཡོད་ལབ་ཡིན་ད་ཟེར། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཕ་མ་གི་ཨ་མ་གི་དུས་ཆེན་ཡིན་པ་སོང་ཙང་ཨ་ནི་ཚང་མ་ལ་ར། ད་ང་རང་གི་སབ་སི་ཀ་རའི་བར་ང་ཚོ་ད་ལྟ་བི་ཌི་ཡོ་ང་ཚོ་བརྙན་ཐུང་ལྟ་དེ་ངས་ཚང་མ་ཨ་མ་ཚང་མ་ཞེ་ར། ཨ་ནི་འཛམ་གླིང་ཚང་མ་གི་ཨ་མ་ཚང་མ་ལ་ཨ་ནི་ཨ་ཅག་དང་ཨ་ཅག་མ་ཚང་མ་ལ་ནི་དེ་བཀྲ་ཤིས་བདེ་ལེགས་ལབ་ར། ཨ་ནི་ད་ང་རང་འགྲོ་ཕྱིན་ན་ར་ཡ། ད་ད་ཅི་ཨ་ཅག་ལགས་རོ་རེད། ད་སོ་སོ་ལ་སྤུ་གུ་སྐྱེ་དུས་གཞི་ནས་ད་ཧ་གོ་ད། ད་ང་ཚོ་ཨ་མ་སྤུ་གུ་ལྔ་ལྔ་ལྟ་རེད། ག་འདྲས་ལྟ་ཡིན་ན་ང་སྤུ་གུ་གཅིག་ལ་གཅིག་ཁ་ལོ་ད་ཐང་ཆད་འདུག་འུ་ཐུག་འུ་ཐུག་ལས་བྱ་ད་མཚམས་མཚམས་ཁ་ནས་འུ་ཐུག་དེ་འདྲ་ད་ཡ། ད་ང་ཚོ་ཨ་མ་ད་སྙིང་རྗེ་ང་ཚོ་ཆུང་ཆུང་ནས་ད་ཐེ་ལ་ནས་བཞིན་ག་འདྲས་ཕྱིན་ད་ཨ་མ་ཡི་གསོད་སྐྱོར་ར། འོ་ནི་ད་འོ་འདི་རུ་རེད་ར། ད་ང་མང་པོ་འུ་ད་ལས་མེད་ར་ཡ། ད་ང་དྲང་པོ་ཤོད་ར། ང་ཨ་མ་ད་ཨ་མ་ལས་དངོས་གནས་ནས་ཡོད་ཡོད་རྩ་ཆེན་པོ། དངོས་གནས་ནས་ར་ཨ་མ་ལས་རྩ་ཆེ་ཤོས་རེད། ད་དངོས་གནས་ནས་ང་ཡ་དྲང་པོ་ཤོད། ང་མཚམས་མཚམས་རླུང་ཟ་ར་རླུང་ཨ་མ་ལས་ང་རླུང་སྟོན་ཤོད་འདུག་ང་མཚམས་མཚམས་ང་ཨ་མ་རླུང་སྟོན་གྱི་འདུག་ཡང་ཁ་ལས་ཅེ་རླུང་མེད་ང་ལ་ཨ་མ་ངས་རླུང་སྟོན་གྱི་འདུག་མཚམས་མཚམས། འོ་དྲང་པོ་ཅི་ལ་ཨ་མ་མཚམས་མཚམས་ངས་རླུང་སྟོན་གྱི་འདུག་ང་ཡ་རླུང་སྟོན་ཚེ་ར་ང་འགྱོད་པ་ཡོད་ཀྱི། འདི་མ་ཏིས་རླུང་སྟོན་ར་ང་འགྱོད་པ་གྱུར་ད་ཨ་ང་རླུང་མ་སྟོན་ཏག་ཏག་ཡིན་ད་རླུང་མ་སྟོན་ཏག་ཏག་ཡིན་བསམ་གྱི་འདུག་ད་ཡ་ང་ཁ་ལས་ཨ་མ་ཁ་ལས་ཅེ་རླུང་མེད་ར། འོ་འདི་ལས་ད་ང་ཚང་མ་ལ་ར། ད་ད་ལྟ་སོ་སོ་འགྲམ་ལ་ཨ་མ་ཡོད་དུས་ལས་ད་ཕ་མ་ཡོད་དུས་སྐྱིད་པོ་བྱིན་དེ་ལས་ལས་ར་དུས་ཚོད་མང་པོ་སྟོན་ར་ཚང་མ་ར། ཨ་ནི་ཨ་མ་ཡིན་པ་སྐྱིད་པོ་བྱིན་དེ་འོ་རེད། ད་སྙིང་རྗེ་ཁ་ཤས་ད་ར་སྙིང་རྗེ་ཕ་མ་ཡོད་མ་རེད། ད་ད་སྙིང་རྗེ་སེམས་པ་སྐྱོ་ཡ་ར། ད་སོ་སོ་ཕ་མ་ཡོད་དུས་སོ་སོ་སྐྱིད་པོ་བྱིན་དེ་འོ་རེད་ཟེར་ཞུ་ཡ་ཚང་མ་ལ་ར། ཨ་ནི་ཧ་ཅང་འཆམ་པོ་བྱིན་དེ་བྱིན་ལས་ར། ད་མཚམས་མཚམས་རྩེ་ཤོར་གྱི་ར། ང་རང་དྲང་པོ་བྱོས་ཡང་ང་རང་ཡོད་རྒྱུ་དེ་ལན་དང་ཨ་མ་ལ་ཡ་ཡིན་ལ་ས་ཐང་ཆེན་པོ་སྟོན་གྱི་ཡོད། ང་སེམས་པ་ཡོད་རྒྱུ་དང་ངའི་ཨ་མ་འགྲོ་བཞིན་ན་དངོས་གནས་ལ་ཡ་ཡོད་མྱངས་ཚར་ཡོད་མྱངས་ཚར། ང་ཨ་མ་གི་སྒྲུང་ང་རང་ཡོད་ཏང་ཨ་མ་ཆུང་ཆུང་ལོ་སྒྲུང་དེ་ཚང་མ་བསམ་བློ་འཁོར་ང་ཡང་ཡོད་སེམས་པ་ཕམ་གྱི་འདུག་ཡ། ད་ང་ཨེགས་པི་རེ་ཤན་ང་སྟོན་ཤོར་སྟོན་གཏོང་མི་འདུག་ད་ཨ་མ་ལ་དངོས་གནས་ལ་ཡ་ག་ཚོད་ད་རྩ་ཆེན་པོ་ཡིན་ད་ཧ་གོ་ར། ད་ཉིན་རྗེས་ཉིན་རྗེས་ང་ཚོ་ཨ་མ་འདི་རྐང་པ་བདེ་བོ་མ་རྐང་པ་བདེ་བོ་མེད་ན་ཡ་ད་དུང་ང་ཚོ་ཕྲུ་གུ་ད་ཡ་རེད་ནང་ལ་ཉིན་རྗེས་འདི་རུ་རེད་ད་ཡ། ང་དངོས་གནས་ལ་ར་ང་རང་ལ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ང་ཚོ་བུ་མོ་ལྔ་བརྒྱ། བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ང་རང་པྲའུ་ཌི་ཕིལ་གྱི་འདུག་ཡ། ཨ་མ་འགྲོ་ད་ང་ཚོ་ད་ང་རང་ཨ་མ་འགྲོ་ངའི་ཨ་མ་འགྲོ་ཁོག་པ་ཆེན་པོ། ད་བཟོད་སྒོམ་ཆེན་པོ་དེ་འདྲ་ཡོད་བསམ་གྱི་མི་འདུག་ར། ང་རང་ཨ་མ་དངོས་གནས་ལ་ཡོད་རྩ་ཆེན་པོ་ཡིན། ང་ཨ་མ་ད་ཧ་ལོ་ཚེ་རིང་པོ་ད་ང་ཚོ་ཡང་ད་མ་ཤི་བར་དུ་ད་ང་རང་ཚང་མ་མཉམ་དུ་བསྡད་ཡ་ཤོག་ལ་ང་ཨ་མ་སྨོན་ལམ་རྒྱག་ཡོད་རེད་ར། ཨ་མ་འོ་ད་ལོ་ཨ་མ་རླུང་སྟོན་རྒྱུ་ཡོད་དོ། ང་རླུང་སྟོན་ཞུ་ང་ག་ཚོད་རང་རླུང་སྟོན་པ་ཡ་ཨ་མ་ལ་ཡ། རླུང་སྟོན་ཞུ་ར་ཧ་ཅུ་ད་མཚམས་མཚམས་མི་འདོད། ཡང་ང་རང་ཚེ་འགྱོད་པ་སྐྱེས་དུས་ཡ་ད་ངའི་ཨ་མ་རླུང་ཧ་ཅང་སྐྱེས་ལ་རླུང་ལ་ཨེ་འདྲ་སྡུག་ཅག་མ་ཟ་ཡ། ད་ལས་ཨ་མ་ཡ་ཅིས་ཡ་མ་བྱས་འདུག་ད་ཨེ་འདྲ་རོ་ཡ་ཁྲི་ཤོར་གྱི་འདུག་ད་འུ་ནས་ལས་ཡ་ཅེས་ཡོང་གི་རེད་འདྲ་མི་འདྲ། འོ་འདི་ལན་ར་ཨ་མ་ཧ་གོ། མི་ན་ཡོད་དུས་ཨ་མ་ཚང་མ་སེམས་ཅན་ཐམས་ཅད་ཨ་མ་ཚང་མ་བྱེད་ར། ཨ་ནི་ང་ཚོ་ཨ་མ་བྱེད་ཨ་ཅག་བྱེད་ཨ་ཅག་སྲུ་མ་བྱེད་ར། ཨ་ནི་ཚང་མ་ལ་ཨ་ནི་དེ་རིང་ཨ་མའི་སྐྱེས་སྐར་ཨ་མའི་གི་ཉིན་མོ་འདི་ལ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་གང་མང་མང་ཡོད། ཊི་བེ་ཊན་སིས་ཊར་ཐོག་ནས་ཡ་བཀྲ་ཤིས་བདེ་ལེགས་གང་མང་མང་ཡོད་ལབ་ཡ་ར། ང་འགྲོ་ཡིན་ན་སྙིང་རྗེ་ང་ཨ་མ་ལ་ཧེ་པི་མ་དར་སི་ཌེ་ལབ་ཡ་རེད། ཨ་མ་དང་ཨ་ཅག་གཉིས་ཀ་ལ་མ་དར་སི་ཌེ་ལབ་ཡ་ཡིན་ར། ཨ་ནི་ཨ་མ་འགྲོ་ཡིན་ན་ད་ངོ་ཚ་ངའི་ཨ་མ་ཡིན་བྱེད་ར། ཨ་ནི་ཨ་ཅག་འགྲོ་ཡིན་ན་བས་ངའི་ཨ་མ་དང་ཁྱད་པར་མེད། ག་ཡིན་ན་ང་ཚོ་ཆུང་ཆུང་ནས་ང་ཚོ་ལྔ་བརྒྱ་ང་ཚོ་བུ་མོ་བཞི་ཆ་ཡོད། ཨ་ཅག་ཡིན་སྙིང་རྗེ་ང་ཚོ་ལ་གང་ཟབ་ཟབ་ད་ལྷ་སུ་སུ་ཀླུ་སུ་སུ་བྱེད་ཡོད་ད་ང་ཚོ་ལ་ཡོད། སྙིང་རྗེ་སྤུ་གུ་སྐྱེ་ད་ཚང་མ་ང་ཚོ་ནང་ཆེ་ཤོས་འགྲོ་ན་ཨ་ཅག་རེད་ད། ང་ཚོ་ཨ་ཅག་ཡོད་ད་ལྟ་བར་དུ་སུ་ཅིག་མཐོང་ཡོད་མ་ད་ང་ཚོ་ལོ་ནང་མཐོང་ཡོད་ཀྱི་མ་རེད་ཡ། ང་ཚོ་ཨ་ཅག་ནང་ནས་ཆེ་ཤོས་རེད་ཡ། ང་ཚོ་ཨ་མ་དང་ཨ་མ་གི་བུ་མོ་ཆེ་ཤོས་ཨ་ཅག་ར་ནི་ཨ་ཅག་དེ་ཤོས་བར་དཔེ་ཆེན་པོ་རེད་ཨ་ཅག་ཡ། ང་ཚོ་ད་ང་ཚོ་ཕྱི་ལོགས་འགྲོ་བཞིན་ན་ཨ་ཅག་ང་ཚོ་དགུན་ཁ་ཚོང་རྒྱག་ཨ་མ་ཚོང་རྒྱག་རེད་མཚམས་མཚམས་ང་ཚོ་ཨ་ཅག་མཉམ་དུ་བསྡད། ཨ་ཅག་གིས་ང་ཚོ་ལ་ད་ཁ་ལག་ཟས་ད་སློབ་གྲྭ་འགྲོ་ད་ག་རེ་ནས་པུ་ར་གྲ་སྒྲིག་བྱེད་རེད་ཡ། ཨ་ནི་འོ་འདི་ལ་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ལབ་ར། ང་ཚོ་སྤུན་ཀྱག་བུ་མོ་བཞི་ཆ་ནས་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་རིང་མ་དར་སི་ཌེ་རེད་ར་ཡ། ཨ་ནི་ཨ་མ་སྙིང་རྗེ་ཨ་མ་བསམ་པ་ང་ཚོ་དྲན་པ་བརྗེད་རེད་བསམ་ཤག་ར། དྲན་པ་བརྗེད་མེད་ད་ལོ་ཨ་མ། ང་ཚོ་དྲན་པ་བརྗེད་མེད་ར། ད་དེ་རིང་མ་དར་སི་ཌེ་ཡིན་པ་ཧ་གོ་ཡོད་ད། ཡིན་ནི་བི་ཤི་མེད་ཁ་ཤི་ན་ར་བི་ཤི་ན་ཨ་ནི་ཨུ་ལུང་ཨུ་ལུང་ང་ཡི་དེ་ནི་ལང་ཀ་ཆ་ཁ་འདི་ནི་ང་ནི་ཨེ་འདྲ་བྱེད་དགོས་ལེ་པ། ང་འགྲོ་བྱེད་ར་ནི་ཨ་མ་ལ། ཨ་ནི་ང་ཚོ་གི་བརྙན་ཐུང་ལྟ་མཁན་ནང་མི་ཚང་མ་ལ་དེ་རིང་ཨ་མའི་དུས་ཆེན་ལ་ཨ་མའི་དུས་ཆེན་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། ཨ་ནི་ང་རང་ཐོག་ནས་ད་ཚིག་ཁ་ཤས་ཤིག་ལབ་ངེས་འགྲོ་ཟིན་ནས་ཞུ་ཞུ་བཤད་ཐུབ་མེད་ད། དངོས་གནས་རེད་ར། ངའི་ཨ་མ་འགྲོ་བཞིན་ན་ར་ང་རང་ངའི་ཨ་མ་འགྲོ་བཞིན་ན་ཚང་མ་ལ་ད་བཀའ་དྲིན་ཆེན་པོ་ཡོད་ར། ག་ཚོད་ཀྱི་ཨ་མ་ལ་ག་ཚོད་ཀྱི་གཡོག་པོ་རྒྱུག་ནས་འདི་གམ་གྱི་ད་ཁ་ལའོ་རེད། བྱིན་མ་ཡིན་སྐྱོ་འགྲོ་འཚོ་བ་རོ་ཤི་ལི་དུ་ཡ་ཁ་ཅིག་ན་ད་ཁ་ལའོ། ང་རང་ཚོ་ཆུང་ཆུང་བར་དུ་ཟླ་བ་དགུ་ཁོག་པ་ནང་ཉམས་ཟླ་བ་དགུ་ཁོག་པ་ནང་ཉམས་ཚར་ཡ་ཅིག་ལ་ད་དུས། ད་ཁ་ལོ་ལོ་གཅིག་ལོ་གཅིག་ཏག་སོས་ལོ་གཅིག་ཟེར་ནས་ད་དུས་ལོ་དགུ་ལོ་10་ཡིན་དེ་ནས་ད་དུས་ཡིན་དེ་ཕ་མ་ལ་ཡ་དེ་སེམས་ཁྲལ་བཟོ་ཡ་མི་འདུག་ཨ། ཁོ་ནི་ར་ག་ཚོད་སེམས་ཁྲལ་དེ་ཕྱིན་ནས་ད་ད་ལྟ་འགྲོ་ཡིན་ན་ར་ང་ཚོ་ད་ལྟ་ད་མི་ཚེ་ཤི་ནས་ར་ད་དུས་ཕ་མ་ལ་ཡ་དེ་སེམས་ཁྲལ་ཡོད་ད། ཕྲུ་གུ་ལ་ཡ་དེ་ད་ཁ་ལོ་ཅི་ད་ཕ་མ་ལ་ཡ་དེ་ཁ་ལོ་རེད་སེམས་ཁྲལ་བཟོ་ག་ཡ་ཡོད་མ་རེད་ཨ། ག་གམ་གི་ད་ཕྲུ་གུ་ཆེན་པོ་ཆགས་ནས་རེད་ཕྲུ་གུ་ལ་སོ་སོ་ཕྲུ་གུ་ལ་ཕྲུ་གུ་སྐྱེས་ད་དུས་སེམས་ཁྲལ་བཟོ་ག་ཡ་མ་རེད། སེམས་པ་ནང་ཅི་ཡོད་ར་ད་ཁ་ལའོ་རེད། ཨ་མ་ཞིག་ད་ཁ་ལའོ་རེད། ཨ་མ་ལ་ཡ་དེ་ཅི་ད་ད་ཨིན་དོ་ར་ད་འོན་ཆི་འོན་ཆི་ལའོ་ར། ཨ་ནི་ཨ་མ་ལ་ཡ་དེ་ད་ཁ་ལའོ་རེད། འཛམ་གླིང་ནང་ལ་ད་དྲིན་ཆེ་ཤོས་དེ་ད་ཨ་མ་འོན་ཆི་ཨ་མ་ལ་ཡ་དེ་ད་གལ་ཆེ་ཡ་བརྩི་གོ་ར་ད། ཕ་མ་ལ་ཡ་དེ་ངའི་དྲིན་ཆེན་པོ་རེད། ད་ངའི་ཡང་པཱ་ལགས་ལ་པཱ་ལགས་དྲིན་ཆེན་པོ་མ་རེད་ཨེ་ད་ལའོ་མ་རེད། ད་པཱ་ལགས་དེ་དྲིན་ཆེན་པོ་རེད། པཱ་ལགས་ཀྱི་བྱེད་རྒྱུ་འགྲོ་ཨ་མ་ཡི་བྱེད་ཐུབ་མ་རེད། ཨ་མ་ཡི་བྱེད་རྒྱུ་འགྲོ་ངའི་པཱ་ལགས་ཡི་བྱེད་ཐུབ་མ་རེད་ཡ། ཡིན་ནའི་ངའི་ཨ་མ་འགྲོ་ཡོད་ནས་ད་ར་འོ་ནོར་ཆུང་ཆུང་གི་ང་ཚོ་ཆུང་ཆུང་སྐབས་སུ་ཡིན་ཡོད་རོ་ཡ། དཀའ་ལས་ཡོད་མྱངས་རྒྱུ་འགྲོ་ཞེས་ད། ད་ང་རང་ཚོ་མཐོང་མྱོང་ཡོད་ར་མཐོང་མྱོང་ཡོད་རེད་ཧ་གོ་ཡོད་རེད། ང་རང་ཚོ་ངོ་ཤེས་པ་དེ་ཚོ་གི་ལབ་གོ་ར། དེ་ཚོ་ཨ་མ་དཀའ་ལས་ཡོད་མྱངས་ལབ་གོ་ར་ད། ད་ད་ད་རོ་ཡིན་ན་ངའི་ཨ་མ་འགྲོ་ཡོད་ད་ཨ་མ་སྐྱུག་ཟེར། ང་སྐྱུག་འདུག་སྐྱུག་ཡ་མ་ང་ཆ་པོ་ཤོར་ར། ང་འགྲོ་ཡིན་ན་ར་ཡ་ཨ་མ་ལ་ཡ་མཚམས་མཚམས་སྐྱུག་ར་ར་ཁ་ལེ། ང་འགྲོ་ཡིན་ན་ར་ཡ་དྲང་པོ་ཤོད་ར་ཨ་མ་ལ་ཁ་ལེ་ལོ་ཡོད། ང་ཡ་ང་ཡག་པོ་ཡོད་ལ་འོ་མར་ད་འོ་ནི་རེད་ཤི་ཅ་མི་དེ་ཚོ་ད། དེ་ཚོ་ཨ་མ་དཔེ་སྐྱིའུ་བྱེད་སྐྱིའུ་བྱེད་ཡོད་ར། ཡིན་ནའི་མཚམས་མཚམས་ཡོང་གི་ད་ད་ན། ད་ང་རང་ཚོ་སྤུན་ཀྱག་བུ་མོ་རྐྱང་རྐྱང་རེད། མཚམས་མཚམས་ཡོང་གི་འདུག་ར། མཚམས་མཚམས་ང་རླུང་ལ་ར་ང་ཨ་མ་ལ་ཁ་ལེ་ལོ་ཡོད་ང་། ཁ་ལེ་ལོ་ཚར་ཡོད་ཨ་མ་མི་ལ་མིག་ཆུ་ད་ར་ཡང་ང་སེམས་པ་ཡོད་སྐྱོ་ག་ཆོག་ད་བྱས་ཡོད་མ་ར། མ་བྱས་ན་ཏག་ཏག་ཡིན་བསམ་གི་འདུག་ར་ཡ། ཁ་ལོ་ད་འོ་འགྲོ་རེད་ཕ་མ་ལ་ཡ་དེ་ཆུང་ཆུང་པོ་ཡིན། ལབ། ད་དེ་རིང་ང་ཚོ་གི་ཕ་མའི་ཨ་མ་དུས་ཆེན་ཉིན་མོ་དེ་ལ་ང་ཚོ་སྤུན་ཀྱག་བུ་མོ་གཅིག་མི་སིང་རེད་ཡ། ངག་དབང་མཚོ་མོ་རེད་ཡ། ངག་དབང་མཚོ་མོ་ད་ཚང་མ་ཧ་གོ་ཡ་ཡིན་ར། ངག་དབང་མཚོ་མོ་ཡོད་མ་རེད། ངག་དབང་མཚོ་མོ་མོ་རང་མོ་ཧས་བྷེན་ཌ་ལ་ཕེ་མི་ལི་འགྲོ་ར། ཨ་ནི་འོ་འདི་ཡིན་ད། དེ་ལ་སླེབས་ཐུབ་ཡོད་མ་རེད། ཨ་ནི་འོ་འདི་ལ་ཡིན། ཨ་ནི་འོ་ཡིན་དེ་རེད། སང་ཉིན་ཨ་མ་གི་ད་རིང་སར་པ་རའི་སི་ག་འདྲས་དེ་ཆགས། གང་ཞིག་ང་ཧ་གོ་མ་སོང་། ཁྱོད་ཁོ་ཚོ་གཉིས་ལ་ཡག་པོ་དཔེ་བྱས་ཤག་ཁོ་ཚོ་གཉིས་ལ། དཔེ་ཡག་པོ་བྱས་ཤག་ང་ཁོ་ཚོ་འགྲོ་ས་ཡིན་ནའི་ང་ཚོ་ད་རིང་ཁོ་ཚོ་གཅིག་བྱས། ངས་བསམ། ངས་བསམ་སའི་ཨུ་ལུ་ཀུ་ཏུ་ལེབ་ཨ་ཏྲ་ཤོ་མ་ད་དོགས་པ་ཟ་ཟ་ར་ཧ་གོ་ཡོད་ལེ་མ་ཡིན། བཀའ་བཀྱོན་བཏང་ས་ནི་ག་བ་འགྲིག་ཡོད་ལ། ག་བ་འགྲིག་ཡོད་ལ་ས་ཡ། ཅག་ད་ནི་ལས་ཚ་ཟེར་ད་ཡ། བྲེལ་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 ཡིན། ཁོ་ཚོ་འགྲོ་ས་ལམ་སང་། ཅག་ད་འགྲོ་ས་ར་གནས་ས་ར་ཡང་འགྲོ་ས་ཤག་མི་འདུག་ང་ཧ་གོ་མ་སོང་། ཨ་ནི་འོ་ཡིན་དེ་རེད། ད་ད་རིང་ང་ཚོའི་བརྙན་ཐུང་འདི་ག་ཅི་ན་ད་ནམ་ཞག་གི་རེད། ད་རྟག་པར་ང་ཚོ་མཉམ་དུ་ཝི་ལོག་མཉམ་དུ་ངག་དབང་མཚོ་མོ་ཡོད་ཡོད་རེད་ཡ། ད་རིང་དེ་ལ་མ་དར་སི་ཌེ་ལ་ད་ག་ལ་འོ་རེད། ངག་དབང་མཚོ་མོ་མི་སྲིད་རེད། ཨ་ནི་ང་ཚོ་ཨ་ཅག་ཆེ་ཤོས་དེ་ཡོད། ད་ང་ཚོ་མཉམ་དུ་ཝི་ལོག་རྟག་པར་བཟོ་གོ་མ་རེད་ཡ། ཨ་ནི་ཨ་ཅག་ཆེ་ཤོས་མཉམ་དུ་ད་ང་ཚོ་གི་གཡང་འགྲོ་ག་ལ་ཉིན་ལན་པ། ངག་དབང་མཚོ་མོ་ད་གལ་ཡོད་མ་ནང་ལ་ང་ཚོ་ཊའིམ་སི་པེན་བྱེད་ར་འོ་རེད། ད་ལྟ་དེ་ལ་ཨ་ཅག་རྟག་པར་དུས་ཚོད་རྟག་པར་ང་ཚོ་ཡིན་དུས་ཐུག་བསྡད་གོ་མ་རེད་ཡ། ཨ་ནི་ང་ཡིན་ད་སར་པ་རའི་སི་ཆེན་པོ་མིན་ནས་ད་ཆུང་ཆུང་ཞིག་ཆུང་ཆུང་ཞིག་ང་ཡིན་པི་ལན་འགྲོ་བྱེད་དགོས་ལས་ལན་པ། ཨ་ནི་ཕ་ལ་ཡིན་དུས་ཡ་ཅོ་ཞིག་ཡང་ཞོགས་ཀས་དེ་མཐོང་ས་མི་དེ་ཚོས་ཧེ་པི་མ་དར་སི་ཌེ་ལ་སོ་སོ་ཨ་མ་པར་དེ་བླུག་གི་འདུག་ར། ཡིན་ནའང་ང་ཚོ་བླུག་མེད། ད་ལྟ་ང་ཡིན་ད་ཧ་གོ་མེད་འདུག་དེ་ཕྱིན་པ་ཨ་ཅག་གི་ལ་ས། ད་རིང་མ་དར་སི་ཌེ་རེད། ཨ་ནི་ཁ་ལ་པར་དེ་བླུག་མི་འདུག་ཨ་འདུག་ལ་ས། ད་དེ་ཡ་མི་བཏང་དེ། ཨོ་ཡིན་ལ་ཡིན་པ་ང་ཚོ་ལ། ཁོང་ཚོ་བླུག་གི་མི་འདུག་ལ་པ། ག་རེ་བླུག་འོར་ས་ཁོང་ཚོ་མ་དར་སི་ཌེ་ག་རེ་བླུག་འོར་ས་ཁོང་ཚོ་ཡའི་དགོང་དག་ཉིན་རྗེས་སར་པ་རའི་སི་ཨ་ཐི་སྤྲད་ཡིན་ར། འོ་འགྲོ་ཞིག་རེད་ད་ཚང་མ་ཡ། འོ་རེད། ཨ་ནི་ཁྱེད་རང་གཉིས་ལ་ཐུགས་རྗེ་གནང་ལས་ར། ད་ཁོ་རང་གཉིས་ད་ཡ་མང་ཤོས་ཉོབ་སྐོར་ང་ལ་ཡོད། ག་ཅི་ན་ངས་སྐད་མང་པོ་རྒྱག་གོ་ར། ཁོ་རང་གཉིས་ལ། It's okay. གལ་མི་འདུག་ག་འདྲ་མ་ར། ཉོབ་སྐོར་ང་ལ། चलता है། ག་བ་ཡིན་ནའི་ཡོང་གི་རེད་ད་འདི་ད། ག་བ་ཡིན་ནའི་ཡོང་གི་རེད། ང་ཚོ་གཅིག་པུ་མ་རེད་ད། ང་ཚོ་རོ་སྤུན་ཀྱག་ལོ་མང་པོ་ཡོད་ངེས་ཅིག་པས་ཨེ་འདི་ཡོང་གི་རེད། ག་ཡ་མ་མཚམས་མཚམས་ངས་ང་གཅིག་ཁོ་རང་གཉིས་ཡག་པོ་དཔེ་རེད་ཡ། ང་སྐད་ཡོད་རྒྱག་ཡོད་ཁོ་རང་གཉིས་ལ། ང་གཅིག་སྐད་རྒྱག་ན་ར། རྫུན་མ་ལབ་མེད་ར། ང་ཡ་ང་གཅིག་སྐད་རྒྱག་ན་ར། ངས་གཅིག་སྐད་རྒྱག་ཡ་རྫོགས་ཀ་ཡོད་མ། ཡ་དེ་ཡ་ཞོགས་ཀས་ནི་ཞིག་གོ་ད་པ་ཏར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 ་ནང་སྐད་རྒྱག་ཡོད། ཨ་ནི་ཁོ་ཚོའི་ལེར་ཏེ་ཁར་ཁྱོད་དབུགས་ཆད་མི་འདོད་རེད། ཌི་སི་ཊརབ་ལས་ཅིག་ཡོད་ད་ལེ། ཨ་ནི་ད་ད་རིང་ཡ་ང་ཚོ་མ་དར་སི་ཌེ་རེད། ད་ང་ཚོ་ཚང་མ་མཉམ་དུ་གཏོང་བ་རེད། ཐེངས་མ་དང་པོ་རེད་ར། ཡ་ང་ཚོ་ཨ་ཅག་ད་ནམ་རྒྱུན་ནི་ད་ང་ཚོ་ནང་ལ་མ་དར་སི་ཌེ་གཏོང་དུས་ཡ་མཉམ་དུ་ཡ། ཨ་ནི་ད་ང་ཚོ་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་ཡ་ར། ཨ་ནི་ད་འགོ་ནས་བསྐྱར་དུ་ཚང་མ་ད་ག་ལོ་རེད། འཛམ་བུ་གླིང་ནང་ལ་ཕ་མ་ཚང་མ་ལ་ཨ་མ་ཚང་མ་ལ་ཡ་ཨ་མ་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ཨ་མ་ཚང་མ་སྐྱིད་པོ་ཡོང་བ་ཤོག་ལ་སྨོན་ལམ་རྒྱག་ཡོད་ར། ཨ་ནི་སོ་སོ་སྤུ་གུ་དང་ཚང་མ་གི་བྱམས་པོ་བྱས་དང་ད་ཕ་མ་ལ་ཉིན་རྗེས་དྲིན་ལན་གསོ་ཡ་དང་ཚང་མ་ར། ཨ་ནི་འོ་འདི་རེ་བ་ཡོད་ལ་ཞུ་ཡ་ར། ཨ་ནི་ང་ཚོ་ཡུལ་གྲུ་ལྟ་མཁན་ཚོ་ར། ཨ་ནི་བུ་མོ་ཚང་མ་ཉིན་རྗེས་ལོ་ཆུང་ཆུང་ཚང་མ་ལ་སོ་སོ་ཕ་མ་ལ་ནི་ཡག་པོ་བྱེད་རོགས་གྱིས་ལ་ཞུ་ཡ་ཡིན། ཡོད་དུས་མཉམ་དུ་འཆམ་པོ་ཞིག་བསྡད་རོགས་གྱིས་ལ་ཞུ་ཡ་ཡིན་ཚང་མ་ལ། ད་མ་ལན། ཨོ་ཡ་ད་ང་རང་གི་ཨ་མ་དྲིན་ལན་འཇལ་རྒྱུ་ཡིན། ད་ཚང་མ་ཨ་མ་དྲིན་ལན་འཇལ་རྒྱུ་ར། སྙིང་རྗེ། ད་ལས་ང་ཚོ་སྙིང་རྗེ་བུ་མོ་འདི་ཚོ་གི་སྙིང་རྗེ་ང་ནི་དེ་འདྲའི་སྣང་བ་མེད་ར་ཡ། ད་ངའི་བུ་མོ་ཆུང་ང་ད་ངའི་བུ་མོ་ཆེ་ཤོས་དེ་ཨ་མ་ཆགས་རེད། འདི་འོག་མ་དེ་ཨ་མ་ཆགས་རེད། བུ་མོ་གསུམ་ཨ་མ་ཆགས་ཚར་རེད་ད། ད་བུ་མོ་གཉིས་ལྷག་ཡོད། ད་ང་རང་གི་ད་མི་དེ་ཚང་མ་རང་དང་མི་དང་གཞན་དང་ཚང་མ་ལ་ནི་སྤུ་གུ་དེ་ཚོ་ལ་སྐྱིད་པོ་ཡོང་ཡ་རེ་བ་ཡོད། བྱ་བ་ལམ་འགྲོ་འགྲོ་ཡ་རེ་བ་ཡོད། ན་ཚ་མ་ཡོང་ཤོག་ཁོ་རང་ཚོ་ད་ང་འདྲ་བོ་དཀའ་ངལ་མྱངས་མོ་གོ། ཁོ་ཚོ་དེ་ང་དང་མ་འདྲ་བ་ཅིག་པའི་མི་ཚེ་གང་ཚང་སྐྱིད་པོ་ཡོང་ཤོག་ལ་སྨོན་ལམ་རྒྱག་ཡ་ཡིན། ཚེ་རིང་པོ་ཡོང་ཤོག་དེ་ནི་ཨ་མ་ཚང་མ་ལ་ཨེ་ཅིག་ན་ཨ་མ་ཡིན་དང་ཡིན་ཤེས་པ་རེད། ད་ཚང་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་མ་ཅིག་ནི་སླེབས་ཡོད་རེད། ཚང་མ་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལ།